སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་channel ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་རིང་འདི་ལ་ང་གཟའ་ཉི་མ། ད་རིང་གཟའ་ཉི་མ་འཁེལ་གྱི་ཡོད་རེད། ང་འདིར་འགྲོ་ཡིན་པ། ལྕགས་ར་ཏ། ལྕགས་ར་ཏ་ལ་དེ་ངེད་ཀྱི་husband ཡོད་ར། ཟླ་བ། ཟླ་བ་གི་སྤུན་ཀྱག་བུ་ཐུག་ག་འགྲོ་ཡ་ཡིན། མཉམ་དུ་ང་ཚོ་མོ་ཚོ་ར་ཁོང་ཚོ་ཐུག་ག་འགྲོ་བྱས་ཡིན་པ། ནོར་རྒྱས་ཁོ་རང་ཨ་ཁུ་ཐུག་ར་ད་རིང་འོ་དེ་འགྲོ་ཡ་ཡིན། ང་ཞོལ་ངོ་ལ་ད། ཞལ་ལག་དང་ཚང་མ་གྲ་སྒྲིག་བྱས་ཚར་བ། རྣམ་པ་ཚོར་སྟོན་གི་སྟོན་བྱུང་ལ། ངའི་ཞལ་ལག་ལ་ངས་ག་རེ་གྲ་སྒྲིག་བྱས་ཤག་ར། ཚེ་རིང་ལ་ད། ཚེ་རིང་ལ་ན་ངའི་husband གི་སྤུན་ཀྱག་བུ་ཆུང་བ་རེད་ཡ། ངས་ད་ལོ་བག་ལེབ་དེ། བག་ལེབ་དེ་བཟོས་ཤག་ཡ། བག་ལེབ་བྱས་ར། མཉམ་དུ་ངས་ཀྱི་དེ། ཁ་ཚ་ཐུག་པ་ཡོད། pancake ཡོད། དགོང་དག་དང་པོ་དགོང་དག་མཚན་ནས་བཟོས་པ། དེ་གང་ཀྱང་ཞོ་འདྲ་པོ་ཧང་དེ། ཤང་ཀ་བག་ལེབ་བྱས་ར། ཨ་ནི་མཉམ་དུ་ལ་འདི་བཟོས་ཤག་མ་དེ་ཇུ་གོ་ཡོད་དེ་ཅ་ལག་ཁྱེར་ཡོད་ཤ་ཚ་ད་ཕུ་གུ་ཡོད་ར། མཉམ་དུ་གར་བེ་ཁྲུ་དྲན་པ་མཉམ་དུ། དེ། ཆ་ཤ་བྱས། སི་པི་མ་འདུར། ཡ། ཆ་ཡ་ད་ཅ་ལག་ཡ། ད་དེ་ཚོ་ཚང་མ་ཁྱེར་དྲན་པ། ད་དེ་ད་ང་འདི་ཐུག་པ་ཡ། ཚང་མ་སྟོན་ཡ། ང་ད་འདི་འདི་ལྟ་ལོ། ངེད་ཀྱི་ཅིག་ཁ་ལོ་རེད། དེ། འདི་ལྟ། དེ་སོབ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 ་ཡོད་ད། རོ། ཨ་ནི་ཁ་ལོ། འདི་ག་ལ་དཔེ་ལྡན་པ། འདི་སྣུམ་ཚ་རྒྱུ་རོ་ཆུ་ཆ་སྟ་ཉིན་རྗེ། Norgay kati. Norgay kati. ཨ་མ་ཆུ་ལ་བཞག་རོགས། ཚང་མ་ཁྱེར་འགྲོ་ད། ཆ་ཤ། ཤང་ཀ་བག་ལེབ་ཅི་ནི་ཏོ་རིམ་པ་དང་པོ་དེ་གང་། ཡ་ད་ཐོན་ཚར་ཡིན། ཇེ་ཀེཊ་ཁྱེར་མེད་ར་ཡ། ཨ་ནི་ཅོ་ཅོ་ཅིག་གྱོན་པ། ཨོ་ད་ཅིག་ཁྱོད་ར། ཨ་ནི་ཡ་འགྲོ་ད་རླུང་དུ་བ་ནི་དོ། ང་པཱ་ལགས་དང་ནི་ཡང་བ་བ་ད་ཡིན། ངས་ཅོ་པཱ་ལགས་དེ་ཨ་ནི་ང་འདུག་ད། དེ་འདུག་འདུག་ག་དེ། འདུག་ག་ད་གནམ་གཤིས་གྲང་མོ་ཡོད་བསམ་གི་ཁ་ཅིག་ཡ་ང་ཚོ་དེ་ནི་ཚོ་བ་འགྲོ་ར་ཡ། ཨ་ཕ་ད་གྲང་མོ་ཡོད་པ་ར་ནི་མ་ནམ་རྒྱུན་ནི་འགྲོ་ར་ད་ཅ་ཁ་ད་ལ། ད་ཡོ་ཡ། ཆར་པ་མ་རྒྱག་ཤོག་ལ་ཡོ། ཉེ་རང་གི་རེད་འདུག་ཆར་པ་མ་རྒྱག་ཤོག་ཆར་པ་རྒྱག་ད་ཉག་མི་ཤེས། ག་རི་ལ་འགྲོ་འོ་ལེ་འོ་ལོ་ཡ་འགྲོ་ང་ཚ་འགྲོ་མེད་ས་ག་རི་ལ་ང་ཞི་མེད་རྒྱག་འདུག་ཟེར་ར་ཡ། ཆར་པ། ཕྲུ་གུ་ཆུང་ཆུང་ཡོད་ར་ཨ་ནི་ཆར་པ་རྒྱག་ན་ཡང་འདི་དཀའ་ལས་འདུག་ང་ལ་ཕྲུ་གུ་ན་གི་ར་ཡ། ང་རང་ཅི་ཅི་དེ་ང་རང་ཡང་ཆམ་པ་རོ་ཐེབས་ཡོད་ཨ། འོ་འདུག་ཟེར་ཡོད་ད་དེ། འགྲོ་དེ་ཡོད་ཡ། ཨོ་ཁེ། ཨ་ནི་ཚང་མ་རྗེས་ལ་ཧ་ལི་ར་ཨ་ནི་ཏི་རུ་རུ་ཆུ་ཡ་ཅག་ད་ལི་ར། ད་ནི་འདི་སེམས་པ་སྐྱིད་པོ་རོ་ཞིག་འདུག་ད། བསྟན་འཛིན་ནོར་རྒྱས་first time ཁོ་རང་ཨ་ཁུ་ཐུག་གོ་ར་ཡ། ད་ཐུག་ག་འགྲོ་ར། རྗེས་ཁོ་རང་འདི་ཞུ་གི་ལངས་ནས་excitement འདི་ཞུ་གི་ཉག་འདི་དེ་ངས་ལངས་ལངས་ད་ངས་ལངས་བསྟན་འཛིན་ཐུག་ག་ནོར་རྒྱས་ཁ་ས་ལངས་ད་འགྲོ་ར་ཨ་ཁུ་ཐུག་ག་འགྲོ་ར་ལ་མིག་ལམ་སང་མིག་གདངས་ཚར་ཡ། ལ་བ་ནི་གདངས། ས་ཡ་བརྒྱད་ཚར་ཡིན། ཨ་ནི་ཨ་ཏོ་ཕ་ཏོ་ཉ་ཉ་བ་ནི། ས་ཡ་ལ་ཡ་འགྲིག་འགྲིག་ཡ་ཡ། དེ་དེ་ཅི་ར་ཡ། གནམ་ཆུ་དེ་ཁྲག་རོ་ཁྲག་རོ་འགྲིག་འདུག་ཡ། ཨ་བ་ལ་ཞུ་ཡ་ཞུ་ཡ་ཞུ་ཡ། ང་དེ་ཚོ་ང་རང་ང་རང་ཞེ་པོ་ཉེ་རོ་ཞུ་འདུག་ཡ། ཡོང་པ་རེད་ལ་ཡི་ད་ཡིན་ན། མ་ཡིན་པ་ཟླ་བ་དང་ང་དམག་མི་དེ་ཁ་ལག་དེ་ལྟ། ད་ང་ཚོ་ཁ་ལག་ཟ་ས་བྷི་རེག་ཕ་སི་ཊི་ལ། བྷི་རེག་ཕ་སི་ཊི་ཨ་ལེ་བ། ང་ཚོ་བྷི་རེག་ཕ་སི་ཊི་ཟ་ས་ཅིག་སྟོན་གོ་ར། དེ། ཨ་ལ། དེ་ང་ཚོ་བྷི་རེག་ཕ་སི་ཊི་ཟ་ས། དེ་ལ་ཀ་ཡ། དེ། ཕུན་ཚོགས། ནོར་སྐད་དེ་དང་། ཡ་ད་ང་ཚོ་ཕའི་ནལ་ལི་དེ་ལྕགས་རི་ད་བ་ཛར་སླེབས་ཡོད། ཡ་ད་དེ་ལས་ར་ཡ་ཟླ་བ་དྲན་ངེས་རོ་ཞུས་དུས་ཡ། ང་ཚོ་ཏིས་སྐོར་ཙ་ལམ་ཁ་ལ་སྦག་སྦག་ལྷོད་ལྷོད་བྱིན་བཏང་འགྲོ་ཡིན་པ། ཨོ་ད་དེ་ལྕགས་རི་ད་ལས་ར་ལྕགས་རི་ད་ཏིས་ཉོ་ཆ་རྒྱག་དུས་ཡོད་དེ། ད་ང་དུ་གར་ལ་ཞྭ་མོ་ཅིག་ལྟ་དེ་ཞྭ་མོ་དེ་སྙིང་རྗེ་མོ་ར་སོང་སི་ཀ་ལར་སི། ཨུ་ར་ཡ། ཞྭ་མོ་ནག་དུ་འདུག་དེ་ལ། ལྕགས་རི་ད་རོ་དེ་ད། དེ་ཁ་ཚ། ཞྭ་མོ་སྐྱོན་ང་ཁོ་ཅུ་བ། མ་རེད་ཞྭ་མོ་སྟོན་ད་ལེ། ཞྭ་མོ་ང་སྐྱོན་ང་ཁོ་ཅུ་བ། དེ་ཉོས་སྟོན་ད་ལེ། དུ་གར་ལ་ཞྭ་མོ་དེ་ཉོས། མ་ཤེས་ད། དུ་གར་ལ་ཞྭ་མོ་དེ་ཉོས་ད། ཨ་ཤི་ད་ཡ། ཨ་ཤི་ད་ག་ཨ་མ་ལ་མ་ས། ཨ་མ། ཡ་ད་ང་ཚོ་དེ་ཕེ་མི་ལི་ཀོ་ཊར་སླེབས་ར། ཨ་ནི་མཉམ་དུ་ཡུལ་ཚོ་བྱེད་ར། ནང་རྫས་ཟླ་སྒྲོན་ཚང་མ་ཐུག་ས་དཔེ་དགའ་པོ་བྱུང་སོང་། ད་ང་ཚོ་ད་ལྟ་ཨ་ནི་ཚང་མ་ཐུག་ཚར་ར། ད་ང་ཚོ་ལོག་འགྲོ་གི་ཡོད། ལྕགས་རི་ད་ནས་བ་ལུ་བ་ལ་ལ། ད་ཅི་ངས་ཞྭ་མོ་ཉོ་རྒྱུ་དེ་དེ་བསྟན་འཛིན་དུ་བ་ལ་སྐྱོན་ཡིན་པ་ཏག་ཏག་རེད། གྲོགས་པོ་དཔེ་འདུག་ར། ཕ་རླུང་བུ་གྲང་མོ་ད། ཁོ་གཉིས་ལམ་ཁ་ལ་ཉལ་སོང་བ་དེ། སྙིང་རྗེ་ཡ་ཞིག་འདུག་ད་ང་ཚོ་མཐའ་མ་ལ་ང་ཚོ་བ་ལུ་བ་ལ་སླེབས་ཚར་སོང་། ང་ཚོ་ད་ང་ཚོ་གི་ནང་འདི་སླེབས་རན་འགྲོ་འདུག་ཡ། ད་ད་ལྟ་རང་ནང་སླེབས་ར་ཡ། ཨ་ནི་ཁྲུས་རྒྱབ་བྱས་དང་ད་ཨ་ནི་ཞུ་ན་ང་ད་རིང་ཏིས་ང་དེའུ་མེད་ཡ་ཆམ་པ་རྒྱག་བྱས་ར། ད་ཕར་ལྕགས་ཀ་ད་འགྲོ་ཡ་དེ་འདྲ་དེ་ལས་མ་གློ་རྒྱག་བྱེད་རྒྱུ་ཨ། ཏིས་གྲང་མོ་འདུག་ཡ། ད་ང་ཚོ་གཞི་ནས་ནང་ནས་ཡིན། བརྙན་ཐུང་ད་རིང་ད་ག་རང་མཚམས་བཞག་ར། ཚང་མ་ཐུགས་རྗེ་གནང་། ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་།